ཨོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ། ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ངེད་ཀྱི་ཨ་ནི་ནིའུ་ཡོག་ནིའུ་ཇར་སི་ཨ་ནི་བུད་མེད་ཚོགས་པ་གཉིས་ཀྱི་སྐོར་ལ་ཡ་རོབ་ཅིག་ཞུས་ན་བསམས། རྣམ་པ་ཚོ་འདི་བརྙན་ཐུང་འདི་ཨ་ནི་སྤྱི་ཁང་ཚོགས་པའི་གི་ཚོགས་གཙོ་གིས་གསུངས་བཞག་རྒྱུ་འདི་ཨ་ནི་རྣམ་པ་ཚོ་གསན་རོགས་གནང་། དེ་ནས་ད་ལྟ་ནུབ་ལམ་ལ་ཁོ་ཚོའི་གི་བུད་མེད་ཚོགས་པའི་གི་ཨ་ནི་གསུངས་བཞག་རྒྱུ་འདི་གཉིས་བཀའ་མོལ་གཉིས་འདི་ཨ་ནི་རྣམ་པ་ཚོ་གསན་རོགས་གནང་། གསན་གཟིགས་གནང་རོགས་གནང་། ང་ཚོ་ད་ལྟ་སྤྱི་ཁང་དེ་ཡར་སྒོ་ཕྱེ་ཡས་ཀྱི་ལ་ང་ཚོ་གི་ད་ལྡེ་མིག་ན་ཁག་འགྲོ་མ་རག་གསུམ་འགྲོ་ཆགས་དེ་རེད། གཅིག་ཁ་པར་བརྒྱུད་ནས་བྱས་ཡོད་རེད། གཅིག་ད་ལྟ་དུ་ང་ཚོ་སི་ཀེན་བྱས་ནས་བྱས་ཡོད་རེད། གཅིག་ཡང་ལྡེ་མིག་ར་བརྒྱུད་ནས་བྱས་དེ་ནས་ད་ཁག་གསུམ་འགྲོ་ཆགས་ཡོད་རེད། དེ་འདྲ་ཞིག་རེད། ད་རྩ་བའི་ཆ་ནས་དེ་རིང་ད་ང་ཚོ་ད་ལྟ་འདི་ཁ་སང་ད་ང་ཚོ་ད་ནུབ་ལམ་ལ་ད་ཁོ་རང་ཚོ་ཕྱག་རོགས་དེ་ཚོགས་ཁང་ལ་ཡ་འཛུལ་སྐྱོད་དེ་ཐོག་ལ་ཞིབ་ཕྲ་ཞེ་དྲག་ཞུ་གི་མེད། ད་ཡིན་པ་ན་གསལ་བོ་ཅིག་ཞུ་ཡ་ཅིག་ད་ག་རེ་ཟེར་ན། ད་ལྟ་ང་ཚོ་ཚང་མ་བརྙན་ཐུང་དང་ཚང་མ་ལྟ་བཞིན་པ་ཡིན། ད་ག་ནང་བཞིན་ལྡེ་མིག་ཕྱེ་མཁན་དེ་སུ་རེད་འདུག་དེ་ཚང་མ་ང་ཚོ་ཞིབ་ཕྲ་ལྟ་གི་ཡོད། དེ་ཙང་ང་ཚོ་ད་ད་ལྟ་འདུག་ལྷང་ཙམ་ལྟ་དུས་དགོས་དུས་གང་ཅི་དེ་འདྲའི་ཅིག་ལྡེ་མིག་ཕྱེ་ཐུབ་མཁན་ཅིག་གིས་ཨ་ནི་ཅིག་ཆུ་ཚོད་6་དང་སྐར་མ་26་ལ་དེ་ཆ་ཚང་འགྲོ་ཞིག་ཏུ་གང་ཅི་ཕྱེ་བ་འགྲོ་ཞིག་ང་ཚོ་གི་གསལ་བོ་ཞིག་ཧ་གོ་གི་འདུག་ད་ལྟ་སྤྱི་ཁང་གི་ཡོད་སྐྱོག་གི་ད་ལྡེ་མིག་ཁག་ཚང་མ་ཕྱེ་ཐབས་ཤེས་བཏང་བྱས་དེ་འདྲའི་གནས་སྟངས་ཤར། ད་འདི་ཚོ་ཞིབ་ཕྲ་ང་ཚོས་གཟའ་ཟླ་ད་མིག་དམར་ལ་ང་ཚོ་གི་དེ་འབྲེལ་ཡོད་ད་ལྟ་ང་ཚོ་གི་སྤྱི་ཁང་གི་ད་སྒོ་ཡ་མ་ཅིག་ཐོག་མ་ནས་ང་ཚོ་བཟོ་མཁན་ཁོ་རང་ཚོ་དེ་ཕེབས་ཀྱི་ཡོད། ཁོ་རང་ཚོ་བརྒྱུད་བྱས་ང་ཚོ་གི་ཆ་ཚང་རུ་ང་ཚོ་གི་དེ་ཐོག་ལ་ཅིག་ལྟ་གི་ཡོད། གཉིས་པ་དེ་ད་ལྟ་འདིའི་གི་ནང་ལོགས་ལ་ག་འདྲ་སེ་འཛུལ་རེད། ཨ་ནི་འཛུལ་སྟངས་ག་འདྲ་རེད། དེ་ཆ་ཚང་བརྙན་ཐུང་ཡོད་རེད། ད་འདི་ཚོ་ང་ཚོ་ངོས་ནས་ཅིག་ད་ལྟ་འབྲེལ་ཡོད་སྐོར་སྲུང་བ་ལ་ཚང་མ་ང་ཚོ་འབྲེལ་བ་གསལ་བོ་ཆགས་ན་མ་གཞི་ང་ཚོ་མི་ནི་མ་གསལ་བསྒྲགས་ཞུ་བྱེད་ཀྱི་མེད། གཉིས་པ་དེ་ག་ཟེར་ན་ང་ཚོ་ད་ཅིག་ལུང་པ་དེ་སྒྲིག་དང་ཁྲིམས་ཡོད་དུས་གོ་དེ་ང་ཚོ་ར་ལང་ཆ་ལང་ཅིག་བྱས་ཡོད་མ་རེད། བྱས་ཙང་དེ་ཚོ་ང་ཚོ་མ་འོངས་པ་གསལ་བོ་ཡོང་གི་རེད་བསམ་གྱི་འདུག་འོ་དེ་ཞུ་ཡས་ཡིན། ད་ཡིན་པ་ཡིན་ན་མི་མང་ཚང་མའི་ངོས་ནས་མཁྱེན་དགོས་དེ་ག་རེ་ཟེར་ན། དཔེར་ན་སྤྱི་ཁང་འདིའི་ནང་ལོགས་ལ་ཆོས་ཕྱོགས་ཀྱི་བྱ་བ་ཡིན་ན་རེད། ད་ག་ནང་བཞིན་སོ་སོ་གི་དེ་ནང་ལོགས་ལ་སྤུ་གུ་གི་སྐྱེས་སྐར་ཡིན་ན་རེད། འཁྲུངས་ས་ཡིན་ན་རེད། འདི་ཚོའི་སྐབས་ལ་མི་མང་སུ་ཡིན་ན་ད་འདིའི་སྐབས་ལ་ཕེབས་ཀྱི་ཡོད་རེད། ཡིན་པ་ན་ཅིག་དོན་དག་མེད་པའི་མི་མང་ཅིག་ག་ལ་གང་འཚམ་ཡང་འདི་ནང་ལ་ཡ་འཛུལ་ཞུགས་ཞུགས་མེད་པ་ཅིག་འདི་མཁྱེན་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ལར་ནས་ད་མ་འོངས་པ་ང་ཚོ་ངོས་ནས་ལུང་པའི་ཁྲིམས་གཞི་བཟུང་གིས་ང་ཚོ་ངོས་ནས་no trespassing ཡིན་ན་རེད། འདི་ཚོ་ང་ཚོ་ཆ་ཚང་རུ་ཅིག་ང་ཚོ་སྦྱར་ཡས་དང་། ད་ང་རང་ཚོ་ངོས་ནས་ད་རྒྱུན་ལས་དང་འབྲེལ་ཡོད་ལས་ཀ་བྱེད་མཁན་ཚོ་ངོས་ནས་ང་ཚོ་སྒོ་ཚོ་ཏག་ཏག་ཐེབས་འདུག་ཐེབས་མི་འདུག་ང་ཚོ་དམ་དོན་དེ་སྔ་ལྷག་པ་ང་ཚོ་དམ་དོན་བྱེད་ཀྱི་ཡིན། ཨ་ནི་ང་ཚོ་སྐབས་དང་དུས་ལ་ཏན་ཏན་ཡང་ང་ཚོ་ངོས་ནས་དེ་འདྲ་ཞིག་མ་འོངས་པ་དེ་འདྲ་ཡོང་སྲིད་པ་རེད། སྔོན་མ་ནས་དེ་འདྲ་བྱུང་འདུག་ཁ་ཤས་སྒོ་མ་ཐེབས་པ་དེ་ཚོ་ཡང་ན་སྐབས་དང་དུས་ལ་ང་ཚོ་དགོངས་སེལ་ཞུ་ཡ་ཡིན་པ་ན། ཁ་སང་གི་རྩིས་གཞི་དེ་ང་ཚོ་ངོས་ནས་སྒོ་ཆ་ཚང་ང་ཚོ་ཏན་ཏན་བརྒྱབ་འདུག་བརྒྱབ་པ་མ་ཟད་ཨ་ནི་རྗེས་ལ་སྒོ་ཕྱེ་སྐྱོག་ཚོ་ཆ་ཚང་རུ་ཞིག་ད་དེ་ཕྱེ་མཁན་དེ་ཨང་གྲངས་ག་འདྲ་རེད། དེ་ཆ་ཚང་ང་ཚོ་ཞིབ་ཕྲ་གསལ་གྱི་འདུག་དེ་ཚོ་ང་ཚོ་རྗེས་མ་མ་འོངས་ང་ཚོ་ཡར་མར་རྩད་གཅོད་བྱེད་བྱེད་ཞིབ་ཕྲ་ང་ཚོ་མར་གསལ་བསྒྲགས་བཏང་ཡོང་གི་ཡོད། འོ་འདི་འདྲའི་འགྲོ་ཞུ་ཡས་ཡིན། འདི་རེད། དེ་རྣམ་པ་ཚོ་ངོས་ནས་ད་རྒྱུན་དུ་གང་ཅི་ང་ཚོ་གི་ཐོག་མ་ང་ཚོ་མི་མང་ང་ཚོ་མར་སྔོན་མ་ཞུས་ཚར་བ་ཡིན། སྤྱི་ཁང་འདི་གི་ཕྱི་ནང་བར་གསུམ་ཚང་མ་ང་ཚོ་ངོས་ནས་ཅིག་དེང་དུས་དང་མཐུན་པའི་ཐོག་ནས་ང་ཚོ་འཕྲུལ་ཆས་ཡོད་རེད། འདི་ཚོ་ཚང་ནས་ཨ་ནི་མི་མང་ཚང་མ་ཐུགས་ཁྲལ་མ་གནང་རོགས་ཞེས་ཞུ་ཡས་ཡིན། འོ་འདི་འདྲའི་འགྲོ་ཞུ་ཡས་ཡིན། རྣམ་པ་ཚང་མ་ཐུགས་རྗེ་ཆེ། ང་ཚོའི་དྲུང་ཆེ་བཀའ་ཟུར་ལགས་ཀྱིས་ད་ལྟ་སྒོ་ཐེབས་མ་ཐེབས་ཀྱི་ད་འདི་སྐོར་ཁོ་རང་གིས་བསྐྱར་དུ་ཅིག་འགྲེལ་བཤད་སྐྱོན་གྱི་རེད། ཐུགས་རྗེ་གནང་། ད་ང་དེ་ལ་དེ་བཤད་དགོས། ད་ཨ་ཅེ་ནོར་བུ་ལྷ་མོ་གིས་ཚོགས་གཙོ་ལ་ཚང་མ་བཤད་ཟེར་བ། ད་ང་གང་བྱུང་མང་བྱུང་བཤད་ཀྱི་མེད། ག་ཟེར་ན་ད་ལྟ་ཁོ་རང་ཚོ་གིས་སྒོ་ཐེབས་པ་དང་ད་སྒོ་ནང་ལ་འཛུལ་འདུག་ལབ་ཡ་འདྲ་པོ་དེ་འདྲ་དང་སྒོ་བཅག་འདུག་ལབ་ཡ་འདྲ་དེ་ལྡེ་མིག་འདུག་ལབ་ཡ་འདྲ་པོ་དེ་འདྲ་ལབ་ཀྱི་འདུག་འོ་དེ་ད་འདི་ང་གསལ་བཤད་བྱེད་ཀྱི་འགྲོ་ཟེར་བ། ང་ཆུ་ཚོད་ཏ་རིག་21། སྤྱི་ཟླ་12་ཏ་རིག་21་གི་གཟའ་ལྷག་པ་ཆུ་ཚོད་6་དང་སྐར་མ་23་ལ་ང་ཕ་གིར་སླེབས་ཟེར། ཕ་གིར་སླེབས་དུས་ང་ཚོ་ཆུ་ཚོད་7་པ་ལ་འཛོམས་ཡ་རེད། ཡིན་ནའི་མི་སུ་གང་སླེབས་མི་འདུག་ར། ཨ་ནི་ང་ནམ་རྒྱུན་བོད་རིགས་སྤྱི་མཐུན་ཚོགས་པ་ལ་འགྲོ་དུས་ང་ཚོ་ཁ་སྒོ་ཕྱེ་ནས་ཡར་འགྲོ་ཨེ་འདྲ་བྱས་ནས་ལྷོད་ལྷོད་ཞིག་འགྲོ་ཡོད། ག་ཟེར་ན་ང་རང་ཚོ་གི་སྤྱི་འཐུས་ཚོགས་པ་ང་རང་ཚོ་གི་ཁང་པ་འདྲ་བོ་ཞིག་ནང་འདྲ་བོ་ཕིལ་བྱས་ནས་འགྲོ་གི་ཡོད་ར། དེ་བཞིན་ངེད་ཀྱི་ག་རེ་སེམས་པ་འཁོར་མ་སོང་། ཡིན་ནའི་ནང་ལོགས་ལ་ར་གློག་ཞེ་དྲག་ད་མི་འདུག་ཏིས་ནག་ཁུང་འདྲ་བོ་ཞིག་ཡིན་ནའི་ད་དེ་འདྲའི་འདྲ་བོ་ཞིག་རེད་བསམ། ག་ཟེར་ན་ལེ་ཊི་ནའིཊ་མ་རེད། ཉི་མ་ཆུ་ཚོད་6་པ་བརྒལ་ཚར་བ་ད་དེ་འདྲའི་འདྲ་བོ་ཞིག་རེད་བསམ། ངེད་ཀྱི་སྒོ་འདི་ཕྱེ་ཡིན་པ། སྒོ་ཕྱེ་ར་སྒོ་ལྷོད་ལྷོད་སོབ་སོབ་ཅིག་ཕྱེ་ཕེས། ཨ་ནི་ང་སྦུག་འགྲོ་ཡི་ར། སྦུག་འགྲོ་ཏིས་དེ་ད་ག་ཡིན་ན་ཨ་ནི་རི་ནི་ཡ་ གློག་ད་ཧོལ་ཝེ་ད་གློག་ཏིས་ད་འདུག་ར། ཡིན་ནའི་མཆོད་ཁང་འདི་ཚོ་གློག་བསད་ཤག་ཡིན་ནའི་ཌིམ་ལའིཊ་འདྲ་བོ་དེ་འདུག་ར། ཡིན་ནའི་ཨེ་འདྲས་བྱས་བསྡད་བསྡད་ར། ཨ་ནི་ད་སྐར་མ་10་འདྲ་བོ་བསྡད། ད་ཁོང་ཚོ་ལ་ལབ་ཡིན། ད་ང་ནི་སླེབས་ཡོད་ད་ལབ་པར་རྒྱག་ཚང་མ་བཏང་ཡིན་ར། ཆུ་ཚོད་6་དང་སྐར་མ་23་རེད་ཤག་ཨ་ནི་དེ་ནས་ད་ང་ད་མང་དྲགས་ད་ང་རང་གཅིག་པུ་འདྲ་བོ་ཕིལ་ལས་ད་ང་སྐྱིད་པོ་མེད་རྒྱུ་འདྲ་བོ་ཆགས་སོང་། ང་ཕྱི་ལོགས་ཐོན་ཡིན་པ། ཕྱི་ལོགས་ཐོན་ནས་ཨ་ནི་ཡར་མར་ལྟ་ནས་ཁོང་ཚོ་ག་པར་ཡོད་ལ་སྐད་ཆ་བཤད་འདྲི་སྐར་མ་5་འདྲ་བོ་ཡར་འགྲོ་མར་འགྲོ་བྱས་ཡང་གྲངས་སུ་ར་ཡ། ཡང་གྲངས་སུ་ད་ང་ཡང་ལན་འདྲ་ལྷོད་ལྷོད་བྱས་འཛུལ་ཡ་ཡོད་རེད་བསམ་སོང་ར། Door close དང་ཨོ་པན་དང་ང་ནི་དོ་སྣང་ཁོ་རང་མ་བྱུང་། གང་ཟེར་ན་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པར་འགྲོ་དུས་ང་རང་ཚོ་སྒོ་འཆང་ལག་པ་འཆང་མར་ཐོན་ཚུར་ཐོན་བྱེད་ཀྱི་ར། སེམས་པ་ལ་རྣོ་དེ་འདྲ་ཅི་སླེབས་མ་སོང་། ཅིག་སྒོ་ཅིག་ཕྱེ་དུས། སྒོ་ཐེབས་ཡིན་ས་རེད་བ། ག་འདྲས་ཐེབས་ཡིན་ན་ག་སུས་བརྒྱབ་ཡིན་ན་ག་རེ་བྱས་ན་ང་ཧ་གོ་མེད་རེད་བ། ད་ང་ག་འདྲས་ཡིན་ན་ད་ཅི་ནི་སྒོ་ཕྱེ་གི་འདུག་ད་ད་ལྟ་སྒོ་བརྒྱབ་འདུག་ཨེ་འདྲས་བྱས་སྒོ་ལ་ལྟ་ཡིན་པ། མི་འདྲ་བོ་འདུག་མི་འདུག་ལྟ་ཡིན། སྒོ་ཅིག་བརྒྱབ་མཁན་འདྲ་བོ་བྱས་སོང་བསམ་སོང་། ཨ་ནི་ག་འདྲས་ཡིན་ན་བསམ་སོང་། ཐེབས་ཡིན་པ། ཨ་ནི་འགྲོ་གི་མི་འདུག་སླེབས་ཀྱི་སྒོ་ཕྱེ་གི་མི་འདུག་ཡིན་ནི་ད་ང་ཤུགས་ཆུང་དྲགས་ཀྱི་རེད་བསམ་སོང་། ངས་ཨེ་འདྲས་དཀྲུག་དཀྲུག་བཏང་ཡིན་པ། འོ་དེ་འདྲས་བྱས་ད་ང་རང་གི་ཆགས་རྒྱུ་དེ་འདི་ག་སོ་པ་དེ་རེད་ར། ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་ཡི་ཁ་སང་ཁོང་ཚོ་གི་ཁོ་རང་ཚོ་གི་ཐད་གཏོང་ལ་ག་རེ་བཞག་འདུག་ཟེར་ན་ར། ཁོ་རང་ཚོ་གིས་ད་ཕེ་སི་བུག་ལ་ག་རེ་བཞག་འདུག་ལབ་ན་ང་འདི་ད་མཐོང་མ་སོང་། ངེད་ཀྱིས་སྒོ་དཀྲུག་དཀྲུག་བཏང་ཡ་འདི་བཞག་འདུག་ལབ་ཟེར་ར་ཡ། ད་དངོས་གནས་ལ་མི་མང་ལ་གསལ་བཤད་འདྲ་བོ་བྱེད་ན་ར། མ་སྟོན་ངེས་འགྲོ་ན་དྲང་པོ་དྲང་རྐྱང་བྱེད་མ་སྟོན་ད། ང་རང་ད་ལྟ་ག་རེ་ལབ་ཡོད་ན་ར་ད་ལྟ་སི་སི་ཊི་ཝི་ར་ཆུ་ཚོད་6་པ་ནས་ང་ཆུ་ཚོད་6་དང་སྐར་མ་23་ལ་སླེབས། ཆུ་ཚོད་6་པ་ནས་སི་སི་ཊི་ཝི་ཞིག་དང་འོ་འདི་མ་སྟོན་རོགས་བྱེད་ལབ། མི་མང་ལ་ར་ཕྱེད་ཀ་དུམ་བུ་གཏུབ། ང་ཨེ་འདྲས་བྱེད་རྒྱུ་ད། ཨ་ནི་ཡིན་ནའི་ང་སྔོན་ནས་ང་ག་འདྲས་འཛུལ་ཡོད་མེད་འོ་འདི་ཁྱེད་རང་ཚོ་སྟོན་རོགས་བྱེད་ལབ། ང་ལ་ལྡེ་མིག་འདུག་བས། ངས་སྒོ་བཅག་འདུག་བས། ག་འདྲས་བྱེད་སླེབས་འདུག་མི་འདུག་བས། འོ་འདི་རེད་བྱེད་ཚང་མ་ལྟ་ཡ་ཚང་མ་སྟོན་རོགས་བྱེད་ལབ། ག་ཟེར་ན་མི་མང་ལ་བརྡབ་གསིག་བཏང་གི་འདུག་ཁྱོད་ཚོ་གིས། གཅིག་སྟོན་གཅིག་མ་སྟོན་བྱེད་ནི་མི་འདུག་བས། ཨ་ནི་དཔེ་གསལ་བསྒྲགས་ཛ་དྲག་པོ་འདྲ་བོ་བྱེད་བྱེད་རོགས་འོ་འདི་འདྲ་བྱེད་ཀྱི་འདུག་ཡིན་ནའི་ད་ང་འདི་གསལ་བཤད་མ་བྱེད་རང་བྱེད་རེད། ད་ཡིན་ནའི་ང་རང་ཕི་ལིང་ག་རེ་སླེབས་སོང་ལབ་བས། ང་རང་བོད་རིགས་ང་རང་ས་གནས་ཀྱི་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཅིག་ཡིན། བོད་རིགས་སྤྱི་མཐུན་ཚོགས་པ་ལ་དངོས་གནས་ད་ལྟ་བར་དུ་རྒྱབ་སྐྱོར་བྱེད་ཡིན་ར། ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པ་གི་སྐབས་སྔོན་མ་ནས་ར་བྱེད་སྟངས་དང་དེ་ཚོ་པུ་ར་གི་སོ་སོ་གི་སྤྱི་པའི་ཚོང་ཁང་འདི་ར་ཚོགས་ཁང་འདི་ནང་མི་འདྲ་བོ་ཕིལ་ལས་འདི་ཡོད། ག་དུས་ནས་འགྲོ་ཆོག་ཆོག་ཐོན་ཆོག་ཆོག་ཕི་ལིང་པྲེ་ཤར་འདི་འདྲ་ཅིག་མི་འདུག་ད་རེས་ཁོ་རང་ཚོ་གི་བྱེད་སྟངས་འདི་ལྟ་ན་དཀོན་མཆོག་གསུམ་བོད་རིགས་སྤྱི་མཐུན་ཚོགས་པ་ད་རྗེས་མ་དངོས་གནས་མགོ་ལ་ལག་པ་འཆང་ཡ་ཞེ་ཡ་ཡིན་ས་རེད། དཀོན་མཆོག་གསུམ། དཀོན་མཆོག་ནི་དེ་འདི་འདྲ་བྱེད་ཀྱི་འདུག་ལབ་ནས་དངོས་གནས་མི་འདི་འདྲ་འདི་འདྲ་སླེབས་འདུག་ཅིག་ཅིག་བྱེད་འདུག་ལབ་ནས་དངོས་གནས། པུ་ལིས་སི་ཊེ་ཤན་ལ་སྐྱེལ་ཡ་འདྲ་བོ་དེ་འདྲ་དང་། ང་རང་ཚོ་བོད་རིགས་གཅིག་པ་མགོ་ལ་ལག་པ་འཆང་སོང་ལ་པུ་ལིས་སི་ཊེ་ཤན་ལ་སྐྱེལ་ཡ་འདྲ་བོ་དེ་འདྲ་དང་། དཀོན་མཆོག་གསུམ་ཉི་མ་གཅིག་ར་ད་བྱེད་སྟངས་དེ་ཚོ་པུ་ར་རྒྱ་ནག་ལ་བྱེད་སྟངས་འདྲ་བོ་ར། ང་ཚོ་དྲང་བདེན་བྱེད་ནས་དྲང་པོ་བྱེད་ནས་སླེབས་ཀྱི་ཡོད་ན་མི་མང་གི་སྐད་ག་འདུག་ག་ར་ཊུ་རུཐ་ལི་ང་ཚོ་ལ་ཁྱོད་རང་ཚོར་སྐད་ཆ་བཤད་ག་སླེབས་ཡོད་ར། ཁྱོད་ཚོ་ང་ཚོར་གདོང་པ་བསྟན་དགོས་མ་རེད་ར། ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་འགྲོ་དུས་ང་ཚོའི་མགོ་རྩར་ལག་པ་འཆང་ནས་ང་ཚོའི་འགྲིག་མ་རེད། འགྲིག་ཡོད་མ་རེད་ལ་ང་ཚོ་པུ་ལིས་སི་ཊེ་ཤན་སྐྱེལ་ག་འགྲོ། ད་ང་ཚོ་ག་བ་སླེབས་སོང་ད། ང་རང་ཚོ་ཚང་མ་བསམ་བློ་བཏང་ཡ་ཅིག་སྐད་ཆ་ཞིག་སླེབས་རོགས་ཡ། ས་གནས་ནིའུ་ཡོག་ནིའུ་ཇར་སི་ལ་སི་ཅུ་ཨེ་ཤན་དེ་འདྲའི་འདྲ་བོ་ཞིག་སླེབས། བོད་མི་བོད་མི་ར་ང་རང་ཚོ་བོད་མི་ཚང་མ་ལ་ར་ག་འགྲོ་ས་མེད་མཁན་འདྲ་བོ་མི་འདུག་སོ་སོ་བོད་རིགས་སྤྱི་མཐུན་ཚོགས་པ་ལ་ཚོགས་ཁང་ལ་འགྲོ་ནས་ཀྱི་ཞེད་ཡ་འདྲ་བོ་ཆགས་ཤག་ང་རང་འདི་ཕིལ་འདྲ་བོ་སླེབས་སོང་ར་ཡ། ཁ་སང་ང་ཚོ་ཚོགས་འདུར་འགྲོ་དུས་ཀྱི་ནས་བསྡད་སྟངས་དང་བྱེད་སྟངས་བྱོས་ར་ཕོན་བསྡུ་སྟངས་དང་བྱེད་སྟངས་འདི་འདྲ་ད་ལྟ་བར་དུ་ང་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་སྐབས་ངས་འདི་ཚོ་ངོ་ཤེས་ཀྱི་ཡོད། བྱེད་སྟངས་ག་འདྲས་ཞིག་མི་ལ་སོ་སོ་གི་ཚོགས་མི་དང་སོ་སོ་གི་བོད་རིགས་ལ་ག་འདྲས་ཊི་རིཊ་མེན་ཊི་ག་འདྲས་བྱེད་མེད་ང་ཧ་གོ་གི་ཡོད་ར། ད་རེས་འདི་ད་ང་དངོས་གནས་སུ་ང་ཚོ་ཚང་མ་རྒྱུན་ལས་ཚང་མ་ག་རེ་ཕིལ་སླེབས་སོང་ལབ་ན་ཁོང་ཚོ་ཞེད་རེད་ཤག་སྐད་ཆ་བཤད་ག་སོ་སོ་གི་དྲང་པོ་དྲང་བདེན་ལ་བཤད་གི་བཤད་ཆོག་མི་འདུག་ར། ཨ་ནི་དེ་དཔེ་མི་སྲིད་ཀྱི་ང་རང་སེམས་པ་དཔེ་སྡུག་སོང་། ད་ངས་ག་ཅིག་པར་དེ་འདྲས་ཨེ་འདྲས་ཞིག་རེད་ཤག་ད་ཁྱོད་རང་ཚོ་བཤད་ན་མ་དྲང་བཤད་དགོས་ན་ར་ཚང་མ་ར་ཆུ་ཚོད་6་པ་ནས་སི་སི་ཊི་ཝི་ལ་མ་ཁྱོད་རང་ཚོ་ཨབ་ལོཌ་བྱེད་ཡོད་ཀྱི་རེད། ཚང་མ་རི་ཀོཌ་བྱེད་ཡོད་ཀྱི་རེད་ར། དྲང་པོ་ཅིག་བཤད་ན་ཚང་མ་བསྟན་ལ་ཆུ་ཚོད་6་པ་ནས་མ་སྟོན་རོགས་བྱེད། ང་ག་བ་ལ་འགྲོ་ནས་ཁྱོད་རང་ཚོ་ཁྲིད་ནས་ག་བ་འགྲོ་ནས་ང་འགྲོ་ཆོག་ཆོག་ཡིན། འོ་དེ་ནས་མ་ཞུ་ཡས་མེད། ད་ག་རེ་ཞུ་འོ་ད་ཁོང་ཚོ་སེམས་པ་སྐྱོ་ཡ་འདྲ་བོ་ཞིག་རེད་ཤག་ང་ནི། གཅིག་ཞུ་ཆོག་ར། ཨོ་ཨེ་ད་བཀའ་ཟུར་ལགས་ཀྱིས་འདི་ག་ལ་ངེད་ཀྱིས་སྣོན་པ་ཞིག་རྒྱག་འོ་བསམ་སོང་། ཨེ་ད་བཀའ་ཟུར་ལགས་ཁོ་རང་གིས་གསུངས་ར། ཨེ་ད་ཆུ་ཚོད་ཨེ་ད་སི་སི་ཊི་ཝི་ཨེ་ད་ཁོ་རང་ཡང་ཀིང་བྱེད་རྒྱུ་དེ་མགོ་དཀྲུག་དཀྲུག་བཏང་རྒྱུ་དེ་གཅིག་པུ་ཕེ་སི་བུག་ལ་ཟླ་བ་མཉམ་དུ་ལ་ཕ་གིར་ལ་པུ་ལིས་སི་ཊེ་ཤན་ལ་སྡོད་དུས་འོ་དེ་གསུངས་འདུག་བ། ཁོ་རང་ཚོ་སྟོན་གནང་འདུག་བ། ད་ངས་ག་རེ་བསམ་སོང་ན་ང་ཚོ་ཕ་གིར་ལ་སླེབས་པ་དེ་ར་ང་ཚོ་ད་ག་གས་སྐུ་ཅིག་མ་ལབ་ནས་འགྲོ་གི་ཡོད་མ་རེད། ང་ཚོ་ཁོ་རང་ཚོ་ལ་ཇ་ལན་ཕུལ་ཡོད་རེད། ཁོ་རང་ཚོ་ང་ཚོ་ཕ་གིར་ཡོང་ཡ་ཡིན། ཆུ་ཚོད་7་པ་ལ་ཡོང་ཡ་ཡིན་ལབ་ནས། ཁོ་རང་ཚོ་མཁྱེན་མཁྱེན་པ་རེད། ཡིན་ནའི་ཁོ་རང་ཚོ་ག་རེ་གསུངས་ལབ་ན། ང་ཚོ་ཡོང་ཐུབ་ས་མ་རེད། ཨ་ནི་ང་ཚོས་ཁ་ཕར་ལན་ཁ་སྤྲོད་ན། ཁྱེད་རང་ཚོ་ཕེབས་པ་ཡིན་ནའི་རེད། མ་ཕེབས་པ་ཡིན་ནའི་རེད། ངས་ད་ཕེབས་དགོས་ཡ་རེད། ཡིན་ནའི་མ་ཕེབས་པ་ཡིན་ནའི་ང་ཚོ་ཕ་གིར་ཡོང་གི་ཡིན། བཅར་གི་ཡིན་ལབ་ནས་ང་ཚོས་ཕ་གིར་ཞུས་ཤག་བྱས་ཙང་ང་ཚོ་ཕ་གིར་ཐོབ་རྒྱག་འོག་རྒྱག་སླེབས། ཨ་ནི་བཀའ་ཟུར་ལགས་ཁོ་རང་གཉིས་ལ་སླེབས་ནས་བེད་ཕ་གིར་སྒོ་བཅག་ག་སླེབས། བེད་ཁོ་རང་ཕ་གིར་ལ་སྡུག་ཅག་བྱེད་ག་སླེབས་རྒྱུ་ཨེ་འདྲ་ རྩ་བ་ནས་མ་རེད་ལབ་ནས་ཞུ་ཡ་ཡིན། འདི་ཡང་ང་ཡི་འདི་བསམ་སོང་། ག་ཟེར་ལབ་ན། ང་ཚོ་ཡང་ཧོབ་ཏེ་མ་ལ་སླེབས་ཀྱོག་དང་ང་ཚོ་གི་གཅིག་ཕ་གི་ལ་གནག་སེམས་བྱས་དང་སོ་སོའི་སྤྱི་ཁང་ལ་གནག་སེམས་བྱས་དང་དེ་འདྲའི་ཐོག་ནས་སླེབས་མ་རེད་ལབ་ནས་ཁོ་རང་གི་ཡོད་རེད་བ། ཨིན་ཊེན་ཤན་ཨིན་ཊེན་གསུངས་པ་ཡིན་ན། ང་ཚོས་ང་ལ་ལྡེ་མིག་དང་གང་དགོས་ཤིག་མེད་ད། ག་བ་ལ་ཁྱོད་རང་བི་ཌིའོ་ག་ཡོད་ནས་ཚང་མ་སྟོན་ཤོག་ང་ནི་ག་བ་འགྲོ་ནས་འགྲོ་ཆོག་ཤོག་ཁྱོད་རང་ཚོ་ང་ག་བ་ཁྲིད་ནས་འགྲོ་ཡོང་ངས། ང་འདི་ང་རང་འདི་དྲང་བདེན་ཡིན། ག་རེ་ང་ག་རེ་བྱེད་རྒྱུ་འདི་འདི་ཡིན་ར། ཁྱོད་ད་ཁྱོད་རང་ཚོ་བི་ཌིའོ་མ་ཚང་མ་སྟོན་ཤོག་ད་སྟོན་ན་རོ་ཨ། རེད་རེད། ངའི་བསམ་པ་ལ་རོ་ཨ། ཁོ་རང་ཚོ་རྐང་བཙུགས་ནས་འདི་སྒོ་ཕྱེ་ནས་བཞག་རེད་བསམ་གྱི་འདུག་ང་ཚོ་གི་སྒོ་ཕྱེ་ཡ་ད་འདི་འདྲས་ཅིག་བྱེད་དགོས། ད་ཁོ་ཚོ་ལ་ག་བ་ལ་བཙུགས་དགོས་འདུག་ག་བ་ལ་ནག་ཉེས་འདུག་ད་བྱེད་ས་མ་རག་བསྡད་ནས་པི་ལན་བྱེད་ཆོག་འདྲ་བོ་མཐོང་སོང་ང་རང་གིས། དེ་ཡང་མིན་ན་ཁོ་རང་ཚོ་དཔེ་ག་ལ་རེད། ག་ལ་བ་རེད། ནེག་ལི་ཇེན་རེད། ག་རེ་བྱེད་སྒོ་རྒྱག་ཡ་མ་རེད། འདི་ནང་ལ་ཁོ་ལ་གསུང་གི་འདུག་སྔོན་མ་ཐོག་ལ་ང་ཚོ་གིས་འདི་སྒོ་ཕྱེ་ནས་བཞག་པ་ཡིན་ན་ང་ཚོ་གིས་དགོངས་སེལ་ཞུ་དགོས་རེད། ཡིན་པ་ཡིན་ན་འདི་རྐང་བཙུགས་ནས་བྱས་པ་ཡིན་རོ། ཨ་ནི་ད་ཉེན་ཁ་ཆེན་པོ་ཞེ་དྲག་རེད། ག་ཅི་ལབ་ན་འདི་ང་ཚོ་གི་ཚོགས་ཁང་གི་ཅ་ལག་ཚང་མ་ལ་ཁ་སང་ཨ་ནི་སྒོ་ཕྱེ་ནས་བཞག་ཡོད་རེད། སྒོ་ཕྱེ་རྒྱུན་གཅིག་པུ་མ་རེད། ད་རྒྱབ་ལོགས་ཡི་སྒོ་ཕྱེ་ནས་བཞག་ཡོད་རེད། པར་ཀིང་ལོག་ཚང་མ་སྒོ་ཕྱེ་ནས་བཞག་ཡོད་རེད། ང་ཚོས་ད་འདོད་ཀྱི་ར། ཚོགས་གཙོ་ལགས་ཀྱིས་ག་རེ་མི་གཅིག་ལ་ད་འདི་ནས་ཡང་གཅིག་འགྲོ་ནས་ལྟ་རོགས་བྱེད་ད། གང་ཟེར་ན་ང་ཚོ་སྤྱི་པའི་གི་རྒྱུ་རེད། སྤྱི་པའི་གི་ཅ་ལག་རེད་རོ། ཚང་ནང་ལོགས་ལ་སི་པེ་ནིཤ་མི་དངོས་གནས་ག་ས་ར་བཟི་རྒྱུ་དང་ག་རེ་རྐུ་མ་ཡིན་ནས་ཤོར་སྲིད་ཀྱི་རོ། ང་ཚོས་ད་ལོའི་ནང་ལ་འགྲོ་བྱས་ང་ཚོས་ད་སྒོ་རྒྱབ་རོགས་བྱེད། ཁྱོད་རང་ཚོ་ལ་སྒོ་རྒྱབ་རོགས་བྱེད། ད་འདི་ང་ཚོས་ནོར་བུ་ལགས་ལ་ཁྱེད་རང་ལ་ཁ་པར་ཕུལ་སོང་ཨ། ཁྱེད་རང་ལ་ང་ཚོས་སྒོ་ཕྱེ་ནས་བཞག་འདུག་ད་ལབ་དུས་ཁྱེད་རང་གིས་ཁྱེད་རང་ག་ལབ་མ་སོང་ཨ། ད་འདོད་ཡང་ད་ཁོ་ཚོས་ཀྱི་བི་ཌིའོ་ནང་ལ་ཁ་ཚིག་ག་ད་དགོང་དག་འདི་ག་རེ་བརྙན་ཐུང་ནང་ལ་ག་རེ་ལབ་ཀྱི་འདུག་ལབ་ན། ང་ཚོས་དངོས་གནས་ཀྱི་སྒོ་བརྒྱབ་ཡོད་ཙང་ཏག་ཏག་ང་ཚོ་གདེང་ཚོད་ཁོ་རང་ཤེས་ཀྱི་འདུག་ཨ། ཡིན་ནའི་ང་ཚོ་གི་འདི་རང་ལ་ང་ཚོ་on the spot ཁྱེད་རང་ལ་ཀོལ་བྱེད་ཀྱི་རེད་བ། ཁྱེད་རང་ག་རེ་ལབ་ཀྱི་མི་འདུག་ཨ། ཁྱེད་རང་འདི་སྒོ་མེད་དཔེ་ས་ཞིག་ང་ཚོས་སྒོ་བརྒྱབ་མི་འདུག་ཡ་ལབ་ཀྱི་མི་འདུག་ཨ། ཚང་མ་ར་ཁྱེད་རང་ཚོ་སྐད་ཆ་བཤད་སྟངས་དང་བྱེད་སྟངས་ར་ཚང་མ་གཏུབ་བྱས་བཤད་བྱས་ག་དུས་ནས་ཁྱོད་ཚོ་ལའིབ་ནི་འགྲོ་གི་མི་འདུག་ར། ལའིབ་འགྲོ་དང་ང་ཚོ་ནང་བཞིན། གཏུབ་བྱས་སྙན་པོ་དེ་ཚོ་ཕར་བཤད། ང་ཚོ་གི་བྱེད་སྟངས་ཚོ་ཞེད་སྣང་ཚ་པོ་བཟོས། མགོ་དུ་དཀྲུག་དཀྲུག་བཏང་དེ་ཚོ་བར་ཁྱེད་རང་ཚོ་བྱེད་སྟངས་ཚང་མ་མི་མང་ལ་བརྡབ་གསིག་ཐེབས་ཀྱི་ལས་ཀ་བྱེད་ཀྱི་འདུག་དེ་འདྲས་མ་བྱེད་རོགས་ཞེས་ལབ་ཡིན་རོ། བལྟས་ན་ཚང་མ་མ་བསྟན། དངོས་གནས་གསུམ། འདིའི་ནང་ལ་ཁོང་ཚོས་ཀྱི་སྒོ་ལྟེ་བ་ཅིག་འདུག་ཨ། འདི་གི་ཁ་པར་ནང་ལ་སྒོ་ལྕགས་རྒྱག་ཡོད་ན་རྒྱབ་ལོགས་ཀྱི་དེ་རྒྱབ་ལོགས་ཀྱི་སྒོ་ཅིག་རོ། འདི་ཨོ་ཊོ་མེ་ཊིག་གི་འདི་གས་མ་རེད། འདི་ནང་ནས་ང་ཚོ་གི་དེ་ག་ས་དེ་པར་ཀིང་ལོཊ་གི་གེ་ཊི་ཅིག་རོ། དེ་ལ་ས་ལ་ང་དང་ཚོགས་གཞོན་ང་ནི་གཉིས་ལ་ས་ཡོད། ཁོ་རང་གི་སྒོ་མ་ག་ས་དེ་སྒོ་ལྕགས་ག་ས་དེ་ལྕགས་སྒོ་དེ་འཐེན་བྱས་པ་རེད། ངས་པེ་ཌ་ལོག་དེ་ང་རང་བཏང་ཡིན། ཨ་ལས་པེ་ཌ་ལོག་དེ་སྒོ་ལྕགས་རྒྱབ་ས་དོན་ཐག་ས་ཡིན་མི་འདུག་པེ་ཌ་ལོག་ཨེཊ་ལིསཊ་སྒོ་ལྕགས་རྒྱབ་མེད་ན་ངས་ཐག་ཅིག་ལབ་བཞག་གོ་བསམ་སོང་། ཨོ་དེ་འདྲ་བྱེད་དོ་བ་ནི་བྱས་ཙང་ད་ང་ཚོས་ཀྱི་འདིའི་སྐོར་ར་དངོས་གནས་དྲང་ཌའི་ཝར་བྱས་ལ་ཞུ་ལ། གང་ལྟར་ཡང་ཉིད་ར་ག་རེ་བླུགས་ནས་ཕེ་སི་བུག་ནང་བླུགས་ནས་ག་རེ་སྐད་ཆ་བཤད་ནས་ར་མི་མང་བརྡབ་གསིག་བྱེད་ཡག་གི་སྐད་ཆ་མ་བཤད་རོགས་གནང་ལ། ད་བུད་མེད་ལྷན་ཚོགས་ཀྱི་སྐད་ཆ་དེ་བུད་མེད་ལྷན་ཚོགས་རང་བཞག་ནས་འདི་རང་ལ་སྐད་ཆ་བཤད་རོགས་བྱེད། ཁྱེད་རང་ཚོ་བི་ཌིའོ་ལ་ད་ལྟ་ཆེ་དུས་ར་དཔེ་མི་སྲིད་ཀྱི་སྐོར་ར་བརྒྱབ་ནས་གང་བྱུང་མང་བྱུང་བཤད་བྱས་ར་བུད་མེད་ལྷན་ཚོགས་ཀྱི་སྐད་ཆ་དེ་ལ་དོ་སྣང་བྱེད་ཀྱི་མི་འདུག་འདི་ཛ་དྲག་ཤོས་འདི་རེད་བ། ད་ལྟ་མི་མང་ནང་ལ་བརྡབ་གསིག་འདི་གི་ཐེབས་ཀྱི་ཡོད་རེད་ད། འོ་འདི་ཟེར་འདི་ད་འདི་བརྙན་ཐུང་གི་ནང་གི་ཨ་ནི་ད་ལྟ་སྤྱི་མཐུན་ཚོགས་པ་ཚོགས་གཙོ་གསུང་བའི་བརྒྱུད་རིམ་ནང་ལ་བལྟས་པ་ཡིན་ན་ད་ག་ལ་ག་ཙམ་ཅིག་ཨ་ནི་གདེང་ཚོད་བྱས་བྱས་ཨ་ནི་རྐང་བཙུགས་ནས་ད་ག་འདྲ་ཕ་གི་ལ། ཚོགས་ཁང་ནང་ལ་ཅིག་ཊེ་རེས་པཱས་བྱས་བཞག་རྒྱུ་ཅིག་ངོས་འཛིན་འདྲ་བོ་ཅིག་བྱས། ཨ་ནི་འདི་ད་ལྟ་ད་ཁྲིམས་ཐོག་གི་ཐོག་ནས་ཅིག་འདི་བྱེད་ཀྱི་ཡིན་པ་འདྲ་བོ་ཅིག་གསུང་གི་འདུག་བ། ད་ག་འདྲ་དང་པོ་འདི་ལ་ཡ་ད་ང་རང་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། འཛུལ་ཡིན་པ་དང་མིན་པ་ལབ་ཡ་འདི་ཕར་བཞག་བྱས་རོ། ཊེ་རེས་པཱ་སིང་ཁོ་རང་ལབ་ཡ་འདི་བའི་ལོ། ཊེ་རེས་པཱ་སིང་ལབ་ཡ་འདི་ག་རེ་ལབ་དགོས་རེད་ལབ་པ་ཡིན་ན། ད་མི་གཞན་པ་ཅིག་གི་རྒྱུ་གི་ཨ་ནི་པོ་རོ་པར་ཊི་གི་ནང་ལོགས་ལ་ཡ་འཛུལ་བ་ཡིན་ན། མི་ཕར་ཕྱོགས་ཀྱི་བདག་དབང་ཡོད་བསྡད་རྒྱུ་ཅིག་གི་ནང་ལོགས་ལ་ཡ་འཛུལ། ངའི་ཁང་པའི་གི་ནང་ལ་མི་གཞན་པ་ཅིག་ད་ངོ་མ་ཤེས་མཁན་འཛུལ་བ་ཡིན་ན། འདི་ལ་ཨ་ནི་ཊེ་རེས་པཱས་ལབ་ཡོད་རོ། ད་ད་ལྟ་ག་འདྲ་ཊེ་རེས་པཱས་ལབ་ཡ་འདི་ལ་མི་ཨོ་ནར་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཨིན་ཊུ་ཌར་ཅིག་དགོས་ཀྱི་ཡོད་རེད་ད། འདི་གཉིས་དགོས་ཀྱི་ཡོད་རེད། འདི་ལ་ཊེ་རེས་པཱས་ལབ་ཡོད་རེད་ད། ལི་གལ་ལི་རོ། ལི་གལ་ཊརམ་ལབ་ཡ་འདི་འདི་རེད་ཆགས་བསྡད་ཡོད་རོ། ད་ང་རང་བསམ་ཚུལ་ལ་འདི་ཊེ་རེས་པཱས་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། ཚོགས་ཁང་འདི་སྤྱི་པ་གི་ཚོགས་ཁང་ཅིག་ཆགས་བསྡད་ཡོད་རོ། ཨ་ནི་ཊེ་རེས་པཱས་ཆགས་ཀྱི་ཡོད་མ་རེད་རོ། བའི་ལོ་ཆགས་ཀྱི་ཡོད་མ་རེད་ཞུ་ཡ་རོ། ད་འདི་དངོས་འབྲེལ་གྱི་བདེན་དང་མི་བདེན་ལབ་ཡ་དེ་ད་བི་ཌི་ཡོ་དང་བི་ཌི་ཡོ་ནས་ཨ་ནི་དཔང་རྟགས་ཁུངས་དག་ཅིག་ཆགས་ཡོང་གི་རེད། དེ་ནས་ནི་ཕར་ཕྱོགས་ནས་གསལ་བཤད་ཅིག་གཉིས་པ་དེ་སླེབས་བསྡད་ཡོད་རེད། ད་ག་ནང་ད་ཡི་ད་འདི་སྒང་ལ་སྐད་ཆ་མཐུན་མ་མཐུན་རོ། མ་གཏོགས་ཅིག་གི་གཞན་པ་ད་ད་ག་ད་ཚོགས་གཙོ་གི་སྤྱི་མཐུན་ཚོགས་པའི་ཚོགས་གཙོ་གི་གསུང་སྟངས་བྱས་པ་ཡིན་ན་ད་རྐང་བཙུགས་ནས་ཨ་ནི་ཅིག་གཏོར་བཅོམ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་གི་རྣམ་པ་འདྲ་བོ་ཅིག་ངོས་འཛིན་འདྲ་བོ་ཅིག་སྒང་ལ་གསུངས་བསྡད་འདུག་འདི་ཡང་གལ་སྲིད་མ་ཡིན་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་འདི་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན་རོ། ང་རང་ཚོ་གི་མི་མང་ལ་བརྡ་སྤྲད་སྟངས་འདི་ཏོག་ཙམ་ཅིག་འདི་བྱས་ན་བསམ་སོང་རོ། འོ་འདི་འདྲ་འདྲ་བོ་ཅིག་ཞུས་ན་བསམ་སོང་། ཊེ་རེས་པཱས་ལབ་ཡ་འདི་ག་རེ་ལབ་དགོས་རེད་ལབ་ན། ཊེ་རེས་པཱས་ལབ་ཡ་འདི་ཁྲིམས་ཀྱི་ཐོག་ནས་ཡ་ཨ་ནི་ཁྲིམས་ཀྱི་ཐོག་ནས་འདི་བྱས་པ་ཡིན་ན། ཨ་ནི་དང་པོ་ཉིད་ལ་ས་ཆ་འདི་ལ་བདག་པོ་ཅིག་དགོས་ཀྱི་ཡོད་རེད་མི། ང་ཚོ་འདི་སྤྱི་ཁང་མི་མང་གི་སྤྱི་ཁང་ཚོགས་ཁང་ཆགས་བསྡད་རོ། འདི་བདག་པོ་ཆགས་ཀྱི་ཡོད་མ་རེད། སྒེར་གྱི་མ་རེད། ཊེ་རེས་པཱས་ཆགས་ཀྱི་ཡོད་མ་རེད། Trespass is not a crime. ཊེ་རེས་པཱས་འདི་ཀི་རའིམ་ཆགས་ཀྱི་ཡོད་མ་རེད། འདི་གཅིག་ཆགས་ཀྱི་ཡོད། Trespass is not a criminal offence. Police has no power to arrest you. ཊེ་རེས་པཱས་ལ་པུ་ལིས་ཀྱིས་འཛིན་བཟུང་བྱེད་ཆོག་གི་ཡོད་མ་རེད། ཁྲིམས་ཀྱི་ནང་ལ། འདི་གཅིག་རེད། ད་ང་འདྲ་བོ་བྱས་ན་ད་རིང་འདི་ལ་བཤད་དགོས་པའི་རྒྱུ་མཚན་འདི་ངས་ཕྱོགས་གཉིས་ཀ་ནས་ཡ། ད་གནས་སྟངས་བལྟས་བྱས་ངས་བཤད་ཀྱི་ཡོད་རེད་ད། ད་རིང་འདི་ལ། བུད་མེད་ཚོགས་པ། ནོར་བུ་ལྷ་མོ་ལ་བུད་མེད་ཚོགས་པ་འདི། ག་ལབ་རེད་ད། ནོར་བུ་ལྷ་མོ་གེང་གི་བུད་མེད་ཚོགས་པ་འདི་ཡག་ག་རེད། དར་ནག་ཚོགས་པ་བུད་མེད་ཚོགས་པ་འདི་སྡུག་ག་རེད། འདི་ལབ་ཀྱི་ཡོད་མ་རེད་ངེད་ཀྱིས། ད་རིང་འདི་ལ་ངེད་ཀྱིས་ཁོ་རང་ཚོ་གི་གཉིས་ཀྱི་སྒྲུང་བཤད་བཞག་རྒྱུ་འདི་གི་སྒང་ལ་བེས་བྱས་ནས་བཤད་ཀྱི་ཡོད་རེད་ངེད་ཀྱིས། ཨ་ནི་འདི་སྒང་ལ། ད་ལྟ་སྤྱི་མཐུན་ཚོགས་པ་གི་ག་རེ་བཤད་བཞག་རྒྱུ་འདུག་འདིའི་སྒང་ལ་བེས་བྱས་ནས་ངས་བཤད་ཀྱི་ཡོད་རེད་ད། ད་རིང་འདི་ལ་རོ། ཡང་འདི་རྣམ་པ་ཚོ་འདི་ཐུགས་ལ་མ་དགོངས་མ་གཏོགས་ཨོ་ད་ཡང་ང་དེ་ལ་ཕྱོགས་བྱེད་ཀྱི་འདུག་དེ་ལ་འདི་བྱེད་ཀྱི་འདུག་ཟེར་འདི་མ་རེད། ངེད་ཀྱིས་མི་མང་ལ་གོ་རྟོགས་སྤྲད་ཀྱི་ཡོད་རེད་རོ། འོ་འདི་ཆགས་བསྡད་ཡོད་རེད་ད། ད་བུད་མེད་ཚོགས་པ་ནིའུ་ཡོག་ནིའུ་ཇར་སི་ལ་གཉིས་ཡོད་རེད་པས་ལབ་ན་བུད་མེད་ཚོགས་པ་གཉིས་ཡོད་རེད་ཞུ་ཡ་ཡིན། ད་འདི་གི་རྒྱབ་ལྗོངས་དང་ལོ་རྒྱུས་ག་འདྲ་རེད་ལབ་ན་ད་ལོ་ཤས་ཀྱི་ཨ་ནི་སྔོན་ནས་བྱས་འདུག་ཆགས་བསྡད་པ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་སྒྲུང་ག་འདྲ་རེད་ལབ་པ་ཡིན་ན་ད་འདི་ཨ་ནི་མགོ་ན་ཡ་རེད། འདི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། བྱ་བོད་བྱ་བྱ་དམ་ཅིག་གིས་རི་སྒང་ལ་འགྲོ། ཨ་ནི་ཉི་མ་ཉིན་གང་ཅིག་བཤད་བྱས་འགྲེལ་བཤད་བརྒྱབ་བསྡད་པ་ཡིན་ན། ཨ་ནི་གཞི་ནས་མགོ་ཚོས་རེད་ཞུ་ཡ་ཡིན། ད་འདི་འདྲའི་ང་ཚོ་དུས་ཚོད་ཡོད་མ་རེད་བ། སྐར་མ་10་15་ནང་ལ་བསྡུ་དགོས་ཀྱི་ཡོད་རེད། ད་ངས་རྡོག་རྡོག་ཅིག་བཤད་པ་ཡིན་ན། ད་ནིའུ་ཡོག་ནིའུ་ཇར་སི་གི་བུད་མེད་ཚོགས་པ་གཉིས་ཆགས་ནས་འདུག་འགྲོ་བསྡད་པ་འདི་ད་ལྟ་བར་དུ་ད་དབུས་བུད་མེད་ཚོགས་པ་གི་ཨ་ནི་ཚོགས་གཙོ་ནས་གཙོས་པའི་ད་རྒྱུན་ལས་ཕེབས་རོགས། ཨ་རི་ནིའུ་ཡོག་ལ་ཕེབས་རེད་ན་ནིང་ལོ། ན་ནིང་ལོ་ལབ་རོགས་ད་ད་ལོ་རེད་ཡ། ཕེབས་བྱས་ད་དེ་ནས་ནི་ཡིན་ལ་མིན་ལ་ཡིན་ལ་མིན་ལ་འདི་འདྲས་བྱས་བྱས། ཨ་ནི་ཏག་ཏག་ཅིག་ཆགས་ཐུབ་ཡོད་མ་རེད་ད་ག་འདྲ་རོ། ཕྱོགས་གཉིས་ནས། ད་ད་ལྟ་ང་ཚོ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་ག་འདྲས་ཆགས་བསྡད་ཡོད་རེད་ལབ་ན། ང་ཚོ་གི་རྒྱལ་རབས་དང་ལོ་རྒྱུས་ཁོ་རང་ནང་ལ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་རང་གི་རྐང་རྗེས་ལག་བསུབ་བྱས་ནས་ད་ལྟ་བར་དུ་འགྲོ་བསྡད་པ་ཅིག་མཐོང་བསྡད་ཀྱི་ཡོད་རེད། ད་ད་ལྟའི་གི་གནས་སྟངས་འདི་གཅིག་ད་ལྟ་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ནས་ཡར་ཐག་བཅད་བྱས་རོ། འདི་ངེད་ཀྱི་ནོར་རེད་བསམ་གྱི་འདུག་རོ། འདི་ན་ནི་ནོར་བ་ན་ནི་ད་འདི་ནོར་འཁྲུལ་ཆེན་པོ་གཅིག་དང་ཨ་ནི་ཀོན་སི་ཀུན་སེས་ལབ་རོ་ཨིན་ཇི་གི་ཀོན་སི་ཀུན་སེས་གཅིག་ཏན་ཏན་ཆགས་ཀྱི་རེད་ད་འདི་རོ། ད་འདི་འགན་སུ་འཁྱེར་གྱི་རེད་ཞུ་ཡ་ཡིན། འདི་གཅིག་ཞུ་ཡ་ཡིན་རོ། ད་ངས་མི་མང་ཚོ་རྣམ་པ་ཚོ་དེ་རིང་ངེད་ཀྱི་གསལ་བཤད་བྱེད་དགོས་རྒྱུ་མཚན་འདི་ག་རེ་ལབ་པ་ན། ང་ཚོའི་སྤྱི་ཚོགས་འདི་འཛམ་བུ་གླིང་ནང་ལ་གཞན་དང་མ་འདྲ་བ་གི་ཨ་ནི་སེམས་ཁམས་ཀྱི་ཐོག་ནས་ཡིན་ན་རེད། བསམ་བློ་བཏང་སྟངས་ཡིན་ན་རེད། ཨ་ནི་སྤྱི་གི་དམངས་ཀྱི་ཨ་ནི་དམངས་གཙོའི་གི་འགྲོ་སྟངས་ཡིན་ན་རེད། གང་ཅིའི་ཐོག་ལ་ཡིན་ན་ཀྱེ་ང་ཚོ་མང་པོ་ཅིག་ད་ཁ་ལོག་ད་བེག་ཝརཌ་འདྲ་བོ་ཅིག་ཆགས་བྱས་རོ། འདི་ལ་བརྟེན་ནས་ངས་ཀྱི་ད་ད་རིང་རྣམ་པ་ཚོ་ལ་གསལ་བཤད་ཅིག་ཞུས་ན་བསམ་སོང་རོ། ཨ་ནི་གཅིག་གི་ཕྱོགས་ཡིན་གཉིས་ཀྱི་ཕྱོགས་ཡིན་ལ་མ་ལྟོས་པའི་རོ། ད་རྣམ་པ་ཚོ་གི་ཚོགས་ཁང་གི་ད་རྒྱུན་ལས་ཀྱི་ཁ་སང་གསལ་བཤད་རབ་དང་རིམ་པ་གནང་རེད། ད་དེ་ནས་བུད་མེད་ཚོགས་པ་ད་ལྟ་ད་ང་ཚོ་མི་མང་གི་ག་རེ་ལབ་དགོས་རེད་ལབ་ན་དར་ནག་ཚོགས་པ་གི་བུད་མེད། ཨ་ནི་ག་རེ་ཟ་ད་ལྟ་ལྷག་བསམ་གི་ག་རེ་ལབ་ཀྱི་འདུག་ནོར་བུ་ལྷ་མོ་གེང་ཟ། ད་ང་འདྲ་བོ་ཅིག་ཡིན་ན་ག་འདྲ་ལྟ་ས་རེད་ལབ་ན། བུད་མེད་ཚོགས་པ་གཉིས་ནས་རོ། གཉིས་འདི་ལ་ཡ་ལྗིད་ཁོག་བཀྱག་ནས་རོ། འདི་ཚོ་གི་གཉིས་ཀྱི་ནང་ནས་ལས་བྱེད་འདི་ཚོ་གི་རྒྱབ་ལྗོངས་ལྟ་བྱས་རོ། ད་ལྟ་བར་དུ་ཕྱག་ལས་ག་རེ་གནང་འདུག་ད་ལྟ་བར་དུ་ཕྱག་ལས་གནང་ནས་རོ། སྤྱི་ཚོགས་ལ་ད་ག་ཚོད་ཕན་ཐོགས་འདུག་འདི་ལྗིད་ཁོག་བཀྱག་ས་རེད། དང་པོ་འདི་ངེད་ཀྱི་རོ། དང་པོ་འདི་བཀྱག་ས་རེད། ད་གཉིས་པ་འདི་ང་རང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ད་social differences ལབ་ཡ་ཅིག་རོ། Social division འདི་ཆགས་སྡང་ཅིག་རོ། ཆགས་སྡང་ཆགས་ལུགས་འདི་ད་ང་ཚོ་སྡུག་རུ་སྡུག་རུ་སྡུག་རུ་མར་རྒྱབ་ཤུགས་རྒྱག་ནས་ཡ་ཨ་ནི་20th century དེ་འདྲའི་སྒང་ལ་ཡ་གོམ་པ་སྤོ་གི་ཡོད་པ་གི་འདི་འདྲ་ཅིག་ཚོར་གི་འདུག་རོ། ད་འདི་སྒང་ལ་ཞུ་ཞུ་བཤད་མ་དགོས་བྱས་རོ། ད་ང་ཚོ་གི་སྤྱི་ཚོགས་འདི་དམངས་གཙོ་གི་སྤྱི་ཚོགས་ཅིག་ཡིན་པའི་གི་ཆགས་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཚར་རེད། ད་འདི་དམངས་གཙོ་གི་ལམ་ལུགས་ལ་འགྲོ་གི་མི་འདུག་བ། ད་མི་ཁ་ཤས་ཅིག་གི་ཁ་ཕྱོགས་ལ་ཡ་ཨ་ནི་འགྲོ་བསྡད་འདྲ་བོ་ཅིག་ཆགས་བསྡད་འདུག་རོ། ད་དངོས་གནས་དམངས་གཙོ་ཅིག་ཡིན་པ་ཡིན་ན་ད་རིང་འདིར་རོ། མང་མོས་ཀྱི་འོས་ཤོག་བླུགས་ནས་ཨ་ནི་བུད་མེད་ཚོགས་པ་གཅིག་བཟོས་ཐུབ་པ་ཡིན་ན་འདི་གཅིག་ཆགས་ཀྱི་ཡོད་རེད་རོ། འདི་འགྲིག་གི་ཡོད་མ་རེད་ད། གང་ཡིན་ཟེར་ན་ལྟ་བ་མཐུན་གྱི་ཡོད་མ་རེད། ཡིན་ནའི་ད་འདི་ང་རང་ཚོ་གི་སྤྱི་མཐུན་ཚོགས་པ་ནས་ཡ་ཐེ་ཇུས་བྱེད་ཡ་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཆགས་ཚར་ད། རོ། འདི་གཅིག་ཆགས་ཚར་ད་འདི། གང་ལྟར་ང་རང་ཚོ་གི་དངོས་གནས་བསམ་བློ་བཏང་ཤེས་མཁན་ཅིག་ཡིན་པ་ཡིན་ན། ང་ཚོ་སྤྱི་པའི་གི་དོན་ལ་བསམ་བློ་བཏང་མཁན་ཅིག་ཡིན་ན་ད། ཨ་ནི་དར་ནག་ཚོགས་པ་དང་ནོར་བུ་ལྷ་མོ་ལ་གེང་ལབ་ཡ་ད་འདི་ཚོའི་རིགས་འདི་ཕར་བཞག་ནས་རོ། འདི་ཚོ་ནི་གཉིས་ཀ་ནས་བདམས། སྤྱི་པ་ལ་ཡ་ཕན་ཐོགས་མཁན་སུ་གིས་ཕན་ཐོགས་ཐུབ་པ་ཡིན་ན་ད་འདི་ལ་བལྟས་བྱས་རོ། ང་རང་ཚོ་འཕྲལ་ཕུགས་རྒྱང་གསུམ་ལྟ་བར་མ་གཏོགས་མི་གཅིག་གི་གང་ཟག་གཅིག་གི་རོ། བསམ་བློ་བཏང་སྟངས། ལྟ་བ་ལངས་ཕྱོགས་མ་འདྲ་བ་ཅིག་ཡིན་པའི་ཐོག་ནས་རོ། འདི་འདྲས་ཅིག་ཨ་ནི་མ་དགའ་བ་བཟོས་པ་ཡིན་ན། དེ་དགྲ་དགའ་གཉེན་སྡུག་དཔེ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ཚང་མ་གྱོང་རག་ཡོད་རེད། ད་ད་ལྟ་གི་འདི་ལ་གནས་ཚུལ་consequences ལབ་ཡ་དེ་ངས་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། ད་འདི་གི་རོ། རང་མེད་མི་མེད། ད་རྗེས་ལ་ཁྲིམས་ཁང་ནང་ལ་ད་ཁྲིམས་གཏུག་བྱས་པ་ཡིན་ན་ཕྱོགས་གཉིས་ཀ་ནས་རོ། ཨ་ནི་སྤྱི་མཐུན་ཚོགས་པ་ད་ཚོགས་པ་གསུམ་ཆགས་བསྡད་ཡོད་རེད། ག་རེ་ཐོན་གྱི་རེད་ལབ་ན་གྲུབ་འབྲས་འདི་རོ། ང་རང་གི་སེམས་པ་ལ་རོ། འདི་ལ་ཁྲིམས་ཀྱི་ཡར་རྡོག་རྡོག་སྟོན་ཡས་གལ་ཡོད་མ་རེད་ད་འདི་ལ། ད་ཚོགས་པ་གསུམ་འདི་དུས་ཚོད་འཕྲོ་བརླག་མི་མང་གི་པེ་ཤག་འཕྲོ་བརླག་འོ་ནང་ཁུལ་ལ་ཡ་རྨ་ཁ་བཟོ་ཡ་ཆེ་རུ་བཟོ་ཡ། རྙོག་དྲ་ཆེ་རུ་བཟོ་ཡ་ཆགས་ཀྱི་རེད་ད། འདི་ཆགས་ཀྱི་རེད། ད་གང་ལྟར་འདི་སུས་ཀྱི་ཐག་བཅད་ཡིན་ན་ད་རྒྱབ་ལོགས་ལ་འདི་ཚོ་ག་ལེ་ག་ལེ་ཧ་གོ་ཡོང་གི་རེད་རོ། འདི་ཚོ་ད་དངོས་སུ་འདི་ག་ལེ་ག་ལེ་དུས་ཚོད་ལ་དཔག་པའི་ཧ་གོ་ཡོང་གི་རེད། སུ་འདུག་རྒྱབ་ལོགས་ལ་རོ། སྔོན་མ་ནས་ཇུས་ངན་ག་རེ་ག་རེ་བསྟན་བཞག་འདི་ཚོ་ཧ་གོ་འགྲོ་གི་རོ། ད་ངས་དོན་དག་རྡོག་རྡོག་ག་རེ་བཤད་ཡོད་ན་འདི་རྙོག་དྲ་ཆེན་པོ་ཅིག་ཆགས། དུས་ཚོད་འཕྲོ་བརླག་དཔལ་འབྱོར་འཕྲོ་བརླག་ལུས་ངག་ཡིད་གསུམ་ད་energy waste རོ། ཨ་ནི་སྤྱི་ཚོགས་ལ་ཞབས་འདྲེན། འོ་དེ་འདྲས་ཅིག་ཆགས་འགྲོ་གི་རེད་ཞུ་ཡ་ཡིན་རོ། Social division འདི་ག་འདྲས་ཆགས་ཀྱི་ཡོད་རེད་ལབ་ན་inequality and differences རོ། Inequalities and differences ད་ཕྱར་གྲུ་མཉམ་འདེགས་མེད་པ་བྱས། ཨ་ནི་ཁྱད་པར་ཡོད་རྒྱུ་ཅིག་རོ། འདི་འདྲས་ཀྱི་བར་དུ་ཅིག་ལ་ཡ་ཁྱད་པར་ཞིག་སྟོན་བསྡད་ཀྱི་ཡོད་རོ། ད་ང་རང་ཚོ་གི་ག་ལབ་ད་སོ་ཤོ་ལོ་ཇིའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན་ད། Unequal access to right and power in society རོ། ད། What is the remedy for that? That is education. Education is the key རོ། ད་འདི་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ལབ་ན། ང་ཚོའི་གི་ད་ཅིག་གོམ་པ་མདུན་སྤོས་བྱེད་ཡ་དང་དམངས་གཙོའི་གི་གོ་རྟོགས་ཆེ་རུ་བཏང་ཡ་འདི་ང་ཚོ་ད་education ཤེས་ཡོན་འདི་ང་ཚོ་ཡར་རྒྱས་བཏང་ཡ་འདི་གལ་ཆེན་པོ་རེད་བ། མི་གི་བློ་རྒྱ་འདི་གུ་ཡངས་རུ་བཏང་ཡ་འདི་མི་མང་གི་མང་ཅིག་ཨ་ནི་ཅིག་ཁ་སང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་རོ། ཨ་ནི་འདི་གིས་ཀྱི་ད་ཅིག་འདི་ཆགས་འགྲོ་རོ། མི་མང་ལ་ཡ་ཤེས་ཡོན་གོ་རྟོགས་ཡག་ཆགས་འགྲོ་རེད་རོ། འོ་འདི་ཆགས་ཀྱི་ཡོད་རེད་ད། སྤྱི་བཏང་གི་ད་social division འདི་ག་རེ་སྒང་ལ་སླེབས་ཀྱི་ཡོད་རེད་ལབ་པ་ན་སྤྱི་བཏང་སྤྱི་སྙོམས་སྒང་ལ་ཡིན་ན་upper middle and lower class ལབ་ནས་རོ། ད་འདི་ང་ཚོ་གི་མི་གི་དབྱེ་བ་ཕྱེ་སྟངས་དེ་འདུག་སེ་བྱས་ནས་བྱེད་ཀྱི་ཡོད་རེད། ད་social division དེ་འདི་འདྲས་ཆགས་ཀྱི་ཡོད་རེད་སྤྱི་བཏང་གི་རེད་བ། ད་འདི་དངོས་སུ་དེ་བོ་གཅིག་འཛམ་བུ་གླིང་གི་ནང་ལ་ང་རང་ཚོ་གི་དངོས་སུ་དེ་བོ་གཅིག་མཐོང་བསྡད་ཡོད་མ་རེད། གང་ཡིན་ཟེར་ན་དུས་རྒྱུན་དུ་དོ་སྣང་སྤྲད་ཀྱི་ཡོད་མ་རེད། ཡིན་ནའི་སྤྱི་བཏང་གི་འཛམ་བུ་གླིང་གི་གནས་སྟངས་ཀྱི་འགྲོ་སྟངས་དེ་social division དེ་ག་འདྲས་ཅིག་ཡོད་རེད་ལབ་ན་upper middle lower class འདི་འདྲས་ཅིག་སྒང་ལ་base བྱས་ནས་ཨ་ནི་social division ཅིག་ཆགས་ཀྱི་ཡོད་རེད། རོ། ང་ཚོའི་གནས་སྟངས་འདི་none of those, none of those རོ། ང་ཚོའི་གནས་སྟངས་འདི་འདི་འདྲའི་སྒང་ལ་གང་ཡང་མ་རེད་ད། ན་ང་ཚོ་ག་ས་རིགས་སྒང་ལ་འགྲོ་གི་ཡོད་མ་རེད། ཆོས་ལུགས་སྒང་ལ་ཆོལ་ཁ་ཆོས་ལུགས་སྒང་ལ་འགྲོ་གི་ཡོད་མ་རེད་ད་ལྟ་འདི་ལ་རོ། ཨ་ནི་ག་ས་འདི་ང་རང་ཚོ་language སྒང་ལ་འགྲོ་གི་ཡོད་མ་རེད། ད་ང་ཚོ་གི་social division འདི་ག་རེ་རེད། འོ་ན་it's dilemma རོ། ཡ་མཚན་ཅིག་རོ། ཅིག་མ་རེད་པས་ད། ང་ཚོས་ཀྱི་ད་གོ་བ་ག་རེ་སྒང་ལ་རྟོགས་དགོས་པ་རེད་ད། ང་ཚོས་ཀྱི་social division འདི་རོ་གོ་བ་ག་འདྲ་ཅིག་སྒང་ལ་ལེན་དགོས་པ་རེད་ད། ད་ངེད་ཀྱི་རྒྱུ་རྐྱེན་ཚང་མ་ག་ནས་ཐུག་གི་འདུག་ལབ་ན། མི་མང་ལ་དམངས་གཙོའི་གོ་རྟོགས་ཉུང་དྲགས། མི་མང་འདི་སྒང་ལ་མགོ་འཐོམས་ནས་ཨ་ནི་ཧ་མ་གོ། འདི་གི་འཕྲལ་ཕུགས་རྒྱང་གསུམ་ལ་ག་རེ་གནོད་སྐྱེལ་གྱི་ཡོད་མེད་འདི་ཧ་མ་གོ། ད་ལྟའི་གནས་སྐབས་ཀྱི་མདུན་ལ་འདི་བལྟས་བྱས་ཨ་ནི་གནས་སྟངས་འདི་ཆགས་བསྡད་ཡོད་རེད་ད། ད་དེ་འདྲས་ཅིག་ཡིན། ད་རིང་ད་རིང་པོ་ཞེ་པོ་ཆགས་སོང་ར། ཨ་ནི་རྣམ་པ་ཚོ་སུས་ཀྱི་དེ་ལ་ཡ་མཆན་རྒྱག་མཁན་ཡོད་པ་ཡིན་ན་ཨ་ནི་འདི་ལ་ཡ་ལན་སྤྲད་ཆོག་བྱེད་རོགས། ད་འདི་ནང་ལ་ཡང་ཅིག་དོགས་འདྲི་འདི་འདྲས་ཡོད་ན་ངེད་ཀྱིས་བཤད་བཤད་རྒྱུ་རོ། འོ་འདི་འདྲས་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།